བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནི་ངས་ད་ལྟ་ཨེ་མ་ཛོན་ནང་ནས་ཝེ་ཀོམ་གི་ཊེབ་ལེཊ་ཅིག་མངགས་ཡིན། ཨ་ནི་དེ་གི་ད་ལྟ་ད་ལས་ཀ་ག་རེ་ཡོད་མེད་དང་དེ་ཁོ་རང་སྒམ་ཕྱི་སྙིང་ཐུང་འདྲ་པོ་ཅིག་དང་དེ་ནི་དེ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད། དེ་ནི་ད་དུ་སུ་ནི་ངོ་སྤྲོད་མདོར་བསྡུས་བྱས་ཡིན། ད་སྤྱིར་བཏང་འདི་གི་གོང་ཚད་འདྲ་བོ་བྱས་པ་ཡིན་ན་ད་ཁོ་རང་ཚོ་གི་ད་ལྟ་དེ་རང་རྒྱག་གིན་གྱི་དེ་ལ་ཡིན་ན། ཨ་ནི་སྒོར་མོ་དེ་4699་ཟེར་བཞག་ད་4700་ཟེར་བཞག་ཡིན་ན་ཡང་ངས་ཁ་སང་ཉོ་དུས་3700་ལ་རག་སོང་། ད་སྤྱིར་བཏང་ཝེ་ཀོམ་གི་བཟོ་གྲྭ་གི་ད་ཨ་ནི་དེ་རིགས་དེ་ལ་ད་ཕ་གི་གོང་ཚད་རིགས་འདྲ་མི་འདྲ་མང་པོ་ཞིག་འདུག་ཡིན་ན་དེ་གོང་ཆུང་ཤོས་འདྲ་བོ་དེ་རེད་ཤག་ཨ་ནི་སྐམ་བཟོ་གྲྭ་གཞན་པ་གི་ཡང་དེ་འདྲ་དེ་ལ་ཏོག་ཙམ་གོང་ཆུང་འདྲ་བོ་དེ་འདྲ་འདུག་ཡིན་ན་ད་ལྟ་བཟོ་གྲྭ་དེ་གི་རིགས་ནང་ད་བཟོ་གྲྭ་སྐད་གྲགས་ཆེ་ཤོས་འདྲ་བོ་དེ་རེད་ཤག་ད་དེ་ངས་སྤྱིར་བཏང་ནས་དེ་བེད་སྤྱོད་བཏང་བ་དང་པོ་འདྲ་ཞིག་ཡིན། དེ་འདྲ་ཡིན་དུས་ད་ང་ཚོ་གི་ད་དང་པོ་སོ་སོ་ཨ་ནི་ད་འགོ་བཙུགས་དུས་དེ་ག་བེད་སྤྱོད་བཏང་ཡག་འདྲ་བོ་དེ་འདྲ་སྦྱང་ཡག་བེད་སྤྱོད་འགོ་བཙུགས་ཡག་ཡིན་པ་ཡིན་ན་ཨ་ནི་དེ་ཉོས་ན་ཡག་པོ་འདུག་ད་དེ་ནས་ཨ་ལེ་དང་པོ་སྒམ་དེ་ཁ་མ་ཕྱེ་ར་བ། དེ་ནས་སྒམ་ནང་ལ་ག་རེ་འདུག་བལྟས་པ་ཡིན་ན། དེ་ཤོག་ཁང་ཕྱི་མ་བྱས། ད་ནི་ཁོ་རང་ཤོག་ཁང་གཙོ་བོ་དེ་ལ་འདུག་ད་ཤོག་ཁང་འདུག་སེ་ཁ་ཕྱེ་ཡོང་དུས་དང་པོ་དེ་ལ་དེ་ད་ཁོ་རང་ག་ཞིག་ད་ཅ་ལག་གཙོ་བོ་ཨ་མ་འདྲ་དེ་བ་ཊེབ་ལེཊ་ལབ་འདུག་དེ་རེད། ད་དེ་འདྲ་བོ་བྱིན་པ་ཡིན་ན་དེ་གྲབ་གྲབ་བྱས་དེ་ནི་ཡང་པོ་འདྲ་བོ་ཞེ་པོ་ཞིག་འདུག་དེ་ནི་ཆེ་ཆུང་དེ་དེ་འདྲ་འདྲ་བོ་ཞིག་འདུག་ད་དེ་མཐོང་གཟིགས་ད་དེ་ནི་རྒྱབ་ལ་དམར་པོ་བྱས་མདུན་ནག་པོ་ག་ཞིག་བཟོ་ད་དེ་རེད་ཤག་ད་ག་ནང་བཞིན་གྱི་ད་ཁོ་རང་ད་ལྟ་དེ་དེ་ལ་ད་གློག་ཀླད་ལ་ཡ་ནི་གློག་སྐུད་བརྒྱུད་ནས་ཡ་གཏུག་དགོས་ཡོད་པ་སོང་ཙང་དེ་ནས་དེ་གཏུག་ཡ་གི་དེ་ནས་གློག་སྐུད་དེ་བྱས། དེ་ནང་ལོགས་ལ་ད་ལྟ་ནི་ཀོལ་པེན་འདྲ་བོ་བྱོས་རོགས་དེ་བྱས་ནས་སོ་འདྲ་བོ་དེ་འདྲ་མི་འདྲ་མི་འདྲ་གསུམ་བྱས། དེ་ནས་དེ་ལ་གཅིག་འདུག་དེ་ག་རེ་ཡིན་ན་ཧ་གོ་མ་སོང་། དེ་ནས་མགྱོགས། དེ་ལ་ཨ་ནི་ད་བེད་སྤྱོད་ག་འདྲ་ཞིག་བཏང་དགོས་ཡོད་མེད་འདྲ་བོ་དང་འོ་དེ་ཚོ་གི་བྱས་ནས་བྱས། དེ་ནས་ད་ག་ནང་བཞིན་གྱི་དེ་ཚོ་ག་འདྲ་ག་འདྲ་དགའ་བོ་ཡོད་མེད་དང་དེ་ཚོ་གི་ཨ་ནི་ཚང་མ་གི་དེ་ལ་འདུག་ད་ག་ནང་བཞིན་ཁོ་རང་གི་ཨ་ནི་མཉེན་ཆས་ཀྱི་མ་ཕབ་ལེན་བྱེད་དགོས་ཡོད་རེད། དེ་ཚང་མ་དེ་ནང་ལ་བྲིས་བྱས་འདུག་དེ་ནས་གཅིག་དེ་རེད། པེན་འདྲ་བོ་ཅིག་རེད། དེ་ཚོ་ཁོ་གཉིས་ཆ་ལ་ཡོང་དགོས་རེད། ད་གཙོ་བོ་དེ་རེད། ཨ་ནི་ཤོག་སྒམ་ནང་ལ་ད་དེ་མ་གཏོགས་གཞན་པ་གང་ཡང་མི་འདུག་ད་དེ་གཙོ་བོ་ཁོ་རང་ག་རེ་བྱས་ལབ་འོང་དུས་ད་སོ་སོ་གི་གློག་ཀླད་ནང་ལ་གལ་སྲིད་ད་སོ་སོ་གི་རི་མོ་འདྲ་བོ་དེ་འདྲ་བྲིས་ཡ་འདྲ་བོ་དང་དེ་ནས་ཡང་གློག་ཀླད་ནང་ལ་ད་ག་རི་མོ་འདྲ་བྲིས་གི་ཡོད་པ་ཡིན་ན། འོ་དེ་དུས་བེད་སྤྱོད་འདྲ་བོ་བཏང་ཡ་རེད། དེ་དུས་བེད་སྤྱོད་བཏང་ཡ་བྱེད་དུས་རེད། ད་ག་ནང་བཞིན་གྱི་དེ་བེད་སྤྱོད་བཏང་ནས་ང་ཚོ་གི་ད་ལྟ་ཙིག་ཙིག་མའུ་སི་ཡ། འོ་དེ་གི་ཚབ་ད་ག་རང་དེ་བེད་སྤྱོད་བཏང་པ་ཡིན་ན་བེད་སྤྱོད་བཏང་ཐུབ་ཀྱི་རེད། དེ་ལ་ད་པེན་དེ་ལ་བལྟས་པ་ཡིན་ན། དེ་ལ་བ་ཊན་ལབ་རེད་ད། ད་གནས་ཡ་འདྲ་བོ་གཉིས་འདུག་དེ་གཉིས་ནང་ནས་གཅིག་ཨ་ནི་ཙིག་ཙིག་གཡས་མ་དང་གཅིག་ཙིག་ཙིག་གཡོན་མ་གི་ལས་ཀ་བྱེད་ཐུབ་ཀྱི་རེད། དེ་རྩེ་ལ་ད་ལྟ་སོ་ཅིག་འདུག་འོ་སོ་དེ་ལ་མི་འདྲ་བ་གསུམ་འདུག་ཨ་ནི་དེ་ལ་ལྕགས་གོག་གོག་ཅིག་འདུག་དེ་ཕལ་ཆེར་དེ་གང་ལ་གང་ཡིན་ཟེར་ཧ་གོ་མ་སོང་། འོ་དེ་འདྲ་ཞིག་རེད། ད་དེ་ནས་དེ་གི་ད་སོ་སོ་ནམ་རྒྱུན་ད་རི་མོ་འདྲ་བོ་དེ་འདྲ་ད་གློག་ཀླད་བྲིས་ཡོད་པ་ཡིན་ན་དེ་ག་ལ་འདུག་སེ་བྱས་ནས་ད་ནམ་རྒྱུན་ཤོག་གུ་ག་ལ་བྲིས་ཡ་ནང་བཞིན་བྲིས་ཡོད་པ་ཡིན་ན་ཡི་གེ་གློག་ཀླད་ནང་ལ་ད་ག་ནང་བཞིན་ཤར་འོང་གི་རེད། ད་ག་ནང་བཞིན་ཁོ་རང་གི་མ་ག་ལ་བར་མ་ཤུགས་འདྲ་བོ་བྱས་པ་ཡིན་ན་སྦོམ་པ་ཆགས་འགྲོ་ཡ་དང་དེ་འདྲ་གི་ཨ་ནི་འོ་བེད་སྤྱོད་ཆེན་པོ་རེ་ཞིག་ཡོད་རེད། འོ་དེ་འདྲ་རེ་ཞིག་རེད། ད་དེ་བེད་སྤྱོད་བཏང་ནས་དེ་ག་འདྲ་ག་འདྲ་ཡོང་གི་ཡོད་མེད་དེ་ངས་རྗེས་ལ་ནི་བརྙན་ཐུང་ཞིག་བཟོ་ཡ་ཡིན། ད་དེ་ནས་ང་ཚོ་གི་ད་ཊེབ་ལེཊ་དེ་ད་སོ་སོ་གློག་ཀླད་ལ་མཐུད་ཀྱི་ཡོད་པ་ཡིན་ན་ཨ་ནི་ད་ལྟ་སོཕ་ཝེར་དེ་འདྲ་ཅིག་ཌྲའི་ཝར་ལབ་འདུག་དེ་འདྲ་ཅིག་ཌའུན་ལོཌ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཌའུན་ལོཌ་བྱེད་ས་གི་ད་ལྟ་དྲ་ཐག་འདྲ་བོ་དེ་ཁོ་རང་ཤོག་གུ་དེ་ད་ག་རང་དེ་ལ་ཨ་ནི་སོ་དེ་ལ་འདུག་ཨ་ནི་དེ་ནས་མར་ཌའུན་ལོཌ་བྱེད་ཤོག་རེད་ཤག་དེ་བྱས་ད་དེ་འདྲ་མ་བྱས་རེད། དེ་ནས་ད་འདི་འདུག་སེ་མར་ཁ་བཤུས་པ་ཡིན་ན་དེ་ནས་ཡར་བཤུས་རེད་ཤག་འདུག་སེ་བྱས། འོ་དེ་འདྲ་བོ་ཞིག་རེད་ཤག་དེ་ནས་ད་ལྟ་ང་ཚོ་གི་ད་སོ་སོ་ལ་པེན་འདྲ་བོ་ཞིག་རེད། འོ་དེ་བཞག་ས་འདྲ་བོ་དེ་དེ་སོ་སོ་དེ་ལ་ཁོ་རང་ཚོ་གི་ཨ་ནི་རེག་དེ་འདྲའི་ཁུག་མ་འདྲ་བོ་ཆུང་ཆུང་རེ་ཞིག་སྤྲད་ཀྱི་འདུག་དེ་ལ་འདུག་སེ་མར་བཅུག་ཡ་རེད། འོ་འདུག་སེ་བཞག་ཡ་རེད་འདུག་ ད་དེ་ནས་དེ་ལ་ད་ནམ་རྒྱུན་གཅིག་པ་རེད། ད་དེ་གློག་སྒུལ་དེ་ང་ཚོ་གློག་ཀླད་བསྒགས་དེ་ཨ་ནི་ཁོ་རང་ཊེབ་ལེཊ་རང་ལ་ནི་དེ་ལ་བསྒགས་ནས་དེ་ནས་གློག་ཀླད་ཆ་ལ་ཇོན་བྱས་རེད་དེ་ལ་དོ། དེ་ནས་དུས་ད་མཉེན་ཆས་ཌའུན་ལོཌ་བྱས་དང་དེ་ནས་ནང་ལོགས་ལ་སྒྲིག་སྟངས་འདྲ་བྱོས་རོགས་བལྟས་ནས་ངས་ད་ལྟ་ཐོག་སུ་བརྒྱུད་དོན་ཡིན། ཨ་ནི་དེ་རིང་གི་བརྙན་ཐུང་ད་ལྟ་དེ་འདྲ་འདྲ་པོ་ཞིག་ཡིན། དེ་ནས་གལ་སྲིད་ད་ལྟ་ཨ་ནི་ཝའི་ཀོམ་གི་ཊེབ་ལེཊ་དེ་ཨ་ནི་ད་ལྟ་གཅིག་པ་གཅིག་རྐྱང་ཉོ་དགོས་ཡོད་པ་ཡིན་ན། ཨ་ནི་ངས་དེ་ཉོ་ས་གི་དྲ་ཐག་དེ་ངས་ད་ལྟ་ཡུ་ཊུབ་གི་བརྙན་ཐུང་ད་ག་རང་འོག་དེ་ལ་ཌི་སི་ཀི་རིབ་ཤན་ལ་ཡ་ཞོག་འོ་དེ་ནང་ལ་བཞག་བཞག་གིན་བྱས་ཙང་ཨ་ནི་དེ་ནས་མར་པར་ལེན་བྱེད་རོགས་གནང་། ཐུགས་རྗེ་ཆེ།